ཁམས་གཅིག་པོ་ལ་ནས་ལྟ་ཡག་ཡ་ཚོར་བ་ཡིན་ན། ཚོར་བ་ཆོས་ཅན། ད་ཚོར་བ་ཆོས་ཅན་ལབ་ད་ཆོས་ཅན། ཚོར་བ་ཆོས་ཅན། ཤེས་པ་ཡིན་པའི་ཕྱིར། ཁྱབ་པ་ཡིན་པའི་ཕྱིར་ཁྱབ་པ་མ་བྱུང་། ཚོར་བ་ཆོས་ཅན་ཤེས་པ་ཡིན་པར་ཐལ། འདོད། ཚོར་བ་ཡིན་ན་ཤེས་པ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན་ཚོར་བ་ཡིན་ན་ཟེར། ཡིད་ཀྱི་ཤེས་པ་ཡིན་པས་ཁྱབ་པར་ཐལ། ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་ཡིན་པས་ཁྱབ་པར་ཐལ། ཁྱབ་པ་མ་བྱུང་འདི་རེད། ཁྱབ་པ་མ་བྱུང་། ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན་མིག་གི་ཤེས་པའི་འཁོར་ལ་ཚོར་བ་མེད་པར་ཐལ། མིག་གི་ཤེས་པའི་འཁོར་ལ་ཚོར་བ་མེད་པར་ཐལ། མིག་གི་ཤེས་པ། མིག་གི་ཤེས་པ་འཁོར་ཐལ། འཁོར་ཟེར་དུས་འཁོར་ཟེར་དུས་རོགས་པ་ལབ་པ་རེད་ད། འོང་ཁ་ན་འཁོར་ཟེར་དུས་རོགས་པ་ལབ་པ་རེད་ད། ཅི་ཕྱིར། མིག་གི་ཤེས་པའི་འཁོར་ལ་ཚོར་བ་ཡོད་པར་ཐལ། ཅི་ཕྱིར། མིག་གི་ཤེས་པའི་འཁོར་ལ་ཚོར་བ་མེད་པར་ཐལ། མ་རེད་རྒན་ལགས། མིག་གི་ཤེས་པའི་འཁོར་ལ་ཚོར་བ་ཡོད་པར་ཐལ་ལ་འདོད། འདོད་ཀྱི་ཡོད་རེད་དགེ་ཚོ། སེ་ར་དགོན་པ་ལ་དེ། ད་ཁོ་རང་ཡོད་པའི་དུག་རྒྱག་ཅིག་བྱ་ཡ་རེད་འདུག་དྲན་ཁོ་རང་གི་མོ་ཤོག་ཉོ་ཡ་རེད་དྲན་སོང་ད། ཨོ་ཅེ་ཟེར་ཡ་ཅིག་ཡོད་རེད་དགེ་ཚོ། འདི་ཅིག་ཡོད་རེད། སྒྲ་དེ་ཏིས་ཀ་ཡོད། ཨོ་ཅེ་ཟེར་ཡ་ཅིག་ཡོད་རེད། དགེ་ཚོ་སེ་ར་དགོན་པ་ལ་དགེ་བཤེས་གཏོགས་ཚར་རེད་རོ་ད་ལྟ། བལ་དགོན་པ་སྐད་11ཡིན་ན་གཞིས་ཆགས་ཟེར་བ་སྐད་11མ་རེད། དགུ་པ་ཡིན་ན་ཅིག་རེད། ཕ་ཅོ་ཨ་མ་བཀྲ་བ་འོ་ཟེར་དེ་གི་སྐད་དེ་རེད། དགུ་པ་ཡིན་ས་འོ་ཕ་ཅོ་དེ། སྐད་བཞི་པ་རེད། གཞིས་ཆགས་གསར་པ་གི། འོ་དེ་རེད་དེ་པད་མ་བཀོད་ལབ་ཀྱི་ཡོད་དེ་ཤི་ལ། འོ་དེ་ཨ་མ་བཀྲ་བ་ཡོད་ས་དེ་རེད་གཞིས་ཆགས་གསར་པ། ཨ་ནི་ཁོ་དཔེ་ཆ་གཅིག་བཏང་པ་རེད་ཁོ། ཨ་ནི་དཔེ་ཆ་གཅིག་བཏང་པ་ན་སྔོན་མ་དེ་བ་ལ་ད་བོད་ལ་གསར་འབྱོར་མ་སླེབས་སྐབས་ལ་དགོན་པ་གྲྭ་པ་དཔེ་ཉུང་ཉུང་རེད་དོ། ཨ་ནི་གྲྭ་པ་དཔེ་ཉུང་ཉུང་ཡིན་དུས། དབྱར་ཁ་དེ་བ་ལ་དུས་ཆེན་འདྲ་བོ་ཅིག་ལ་མི་16རྟགས་གསལ་གཅིག་གི་བརྒྱད་ཀྱི་ལན་རྒྱག་བརྒྱད་ཀྱི་རྟགས་གསལ་གཏོང་། ཨ་ནི་ཉི་མ་བརྒྱད་ལ་དེ་འདྲའི་འགྲོ་དགོས་རེད། ཆུ་ཚོད་གཅིག་གཅིག་སུ་བཏང་དགོས་རེད། ད་གང་ལྟར་ད་མི་གཉིས་གཉིས་ཉི་མ་རེ་ལ་མི་གཉིས་གཉིས་འགྲོ་དགོས་རེད། ད་དེ་འགྲོ་དུས་ཨ་ནི་གཅིག་ལན་རྒྱག་གཅིག་རྟགས་གསལ་གཏོང་ཨ་ནི་འགྲོ་དགོས་རེད། ཨང་ཅིག་ཁྱི་འོག་ཏུ་ད་ཁོ་དཔེ་ཆ་ཆོད་དུ་བལྟ་ཡོད་པ་རེད། ཏཱ་ལའི་དུ་ལའི་ད་རྒྱག་ཤེས་ཡོད་རེད་ད་ཁོ། ཏཱ་ལའི་དུ་ལའི་ད་རྒྱག་ཤེས་ཡོད་རེད། ཡིན་ད་ཁོ་དཔེ་ཆ་ལྟ་ཡོད་མ་རེད། ཨ་ནི་རྟགས་གསལ་གཏོང་མཁན་དེ་ཁོ་ལ་རྟགས་གསལ་གཏོང་ཡོང་དང་ཅི་ཅི་ཡིན་པ་དང་། ཨ་ནི་ཡར་འགྲོ་མར་འགྲོ་ཨེ་འདྲ་བྱས་ནས་རྟགས་གསལ་གཏོང་གི་རེད་པས། སྤྱི་མཐུན་ཚོགས་པའི་གི་ཁང་པ་ལས་ཆེ་ཡ་ཡོད་རེད། མིང་མཐའ་ལ་མར་འགྲོ་འགྲོ་གི་འགྲོ་རྟགས་གསལ་གཏོང་། ཨ་ནི་ཡར་ཁ་ལོག་ཡར་མགོ་ལ་ཡར་རྟགས་གསལ་གཏོང་། ཨེ་འདྲ་ཡར་འགྲོ་མར་འགྲོ་རྟགས་གསལ་གཏོང་། ཨ་ནི་ཁོ་ཡར་འགྲོ་དུས་འདི་ལས་མཐའ་མི་ནི་ཡར་འགྲོ་དུས་ཡིད་བདེ་སྒོ་མ་སླེབས་བར་དུ་ལ་སྡོད་ཅོག་ཅོག་ལབ་འདུག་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 ལབ་ན་སྡོད། མར་ཁ་ལོག་བཟོ་དུས་ཡིད་བདེ་མར་ཁ་ལོག་མིང་མ་སླེབས་བར་དུ་ཅིའི་ཕྱིར་ཅོག་ཅོག་ལབ་ཡོད་དོ། ཨ་ནི་ཕ་ཅོ་མི་དུ་རྟགས་གསལ་ཆད་སོང་ལབ་འདུག་རྟགས་གསལ་ཆད་སོང་ལབ་འདུག་ཁོ་མར་ཚོགས་ཚར་ཚར་དུས་ད་རྟགས་གསལ་རྫོགས་སོང་ལབ་འདུག་ཁྱོད་ལ་རྟགས་གསལ་གཏོང་ནི་ག་འདྲ་ཅིག་རྫོགས་རེད་མི་དེ་ལབ་འདུག་དཔེ་ཆ་ཡག་པོ་རོ། དེ་ག་འདྲ་ཅིག་རྫོགས་རེད། ཁྱོད་ལ་རྟགས་གསལ་གཏོང་ནི་རྟགས་གསལ་ག་འདྲ་ཅིག་རྟགས་གསལ་ག་འདྲ་རྫོགས་རེད། ཨ་ནི་ཁྱོད་ཀྱི་ཁ་གཏད་དེ་དཔེ་ཆ་ཡག་པོ་རོ། ཁྱོད་ལ་རྟགས་གསལ་གཏོང་ག་འདྲ་རྫོགས། མར་རྟགས་གསལ་ལབ། ཡར་འགྲོ་དུས་སྡོད་ཅོག་ཅོག་ལབ། མར་འགྲོ་དུས་ཅིའི་ཕྱིར་ཅོག་ཅོག་ལབ་རྫོགས་སོང་ལབ་འདུག་དེ་འདྲ་དེ་འདྲ་དེ་གཅིག་གི་ཡོད་པར་ཐལ་ཟེར་དུས་ཅིའི་ཕྱིར། མེད་པར་ཐལ་ཟེར་དུས་ཅིའི་ཕྱིར། དེ་རྟགས་གསལ་རྫོགས་འགྲོ་ར། མ་རེད་མ་རེད། ཡོད་པར་ཐལ་ཟེར་དུས་ཅིའི་ཕྱིར་ལབ། མེད་པར་ཐལ་ཟེར་ཅིའི་ཕྱིར། རྟགས་གསལ་རྫོགས་འགྲོ་ར། ད་ག་ལབ་དགོས་རེད། ཡ། རྒན་ལགས་འགྲེལ་བཤད་རྒྱག་མ་རེད། ཅིའི་ཕྱིར་ལབ་དུས། ཅིའི་ཕྱིར་ལབ་དུས་རྒན་ལགས་འགྲེལ་བཤད་རྒྱག་མ་རེད་ནི། མ་རེད། ཅིའི་ཕྱིར་ལབ་ན་ད། གཅིག་ཅིའི་ཕྱིར་ལབ་ན་གཅིག་འདོད་ལབ་དགོས་ར། མ་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ལབ་ཟེར་དུས། ཨ་ནི་ཡིན་པར་ཐལ་ཟེར་དུས་འདོད་ལབ་དགོས་ར་ད། མ་རེད་ཟེར་དུས་ག་རེ་བྱས་ནས་ལབ་དུས། ཨ་ནི་རེད་པས་ཟེར་དུས་ག་རེ་བྱས་ནས་ལབ་ན་ད་སྐྱོ་མི་འདུག་ཡ། ཡ་ད་ཡིན་ད། ཚོར་བ་ཡིན་ན། ཡིད་ཀྱི་ཤེས་པ་ཡིན་པས་མ་ཁྱབ་པར་ཐལ། ཅིའི་ཕྱིར། ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན། ལུས་ཀྱི་ཤེས་པའི་འཁོར་དུ་གྱུར་པའི་གི་ཚོར་བ་དེ་ཆོས་ཅན་ཡིན་ད། ལུས་ཀྱི་ཤེས་པའི་གི་འཁོར་ལ་ཚོར་བ་མེད་པར་ཐལ། ཅིའི་ཕྱིར། ལུས་ཀྱི་ཤེས་པའི་འཁོར་ལ་ཚོར་བ་ཡོད་པར་ཐལ། དེ། ལུས་ཀྱི་ཤེས་པའི་འཁོར་དུ་གྱུར་པའི་ཚོར་བ་དེ་ཆོས་ཅན། ཡིད་ཀྱི་ཤེས་པ་ཡིན་པར་ཐལ། ཡིད་ཀྱི་ཤེས་པ་ཡིན་པར་ཐལ། ཅིའི་ཕྱིར། ཡིད་ཀྱི་ཤེས་པ་མ་ཡིན་ཙང་དུས་ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་ཡིན་པས་མ་ཁྱབ་པར་ཐལ། འདོད། འདོད་ན་ཚར་གཅིག་ཨ་ནི་ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་ཡིན་པས་མ་ཁྱབ་པར་ཐལ། ཨ་ནི་ཚོར་བ་ཡིན་ན་ཡིད་ཀྱི་ཤེས་པ་མ་ཁྱབ་པར་ཐལ། ཅིའི་ཕྱིར། མ་ཁྱབ་པར་ཐལ། ལུས་ཀྱི་ཤེས་པའི་འཁོར་དུ་གྱུར་པའི་གི་ཚོར་བ་ཅིག་ཡོད་པའི་ཕྱིར། ལུས་ཀྱི་ཤེས་པ་ཡིན་མཁན་ཚོར་བ་ཅིག་ཡོད་པའི་ཕྱིར། ལུས་ཀྱི་ཤེས་པ་ཡིན་པའི་ཚོར་བ་ཡོད་པའི་ཁྱབ་པ་མ་བྱུང་། དེ་ཡིད་ཀྱི་ཤེས་པ་མ་ཡིན་པའི་ཕྱིར། ཡིད་ཀྱི་ཤེས་པ་མ་ཡིན་པའི་ཕྱིར་ལ་རྟགས་མ་གྲུབ། ཡིད་ཀྱི་ཤེས་པ་མ་ཡིན་པར་ཐལ། ཤེས་པ་ལ་དབང་པོའི་ཤེས་པ་ལྔ། དྲུག་པ་ཡིད་ཀྱི་ཤེས་པ་ཟེར་ལབ་དགོས་པའི་ཕྱིར། འདོད། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཙང་དུས་ལུས་ཀྱི་ཤེས་པ་དེ་ཆོས་ཅན། ཡིད་ཀྱི་ཤེས་པ་མ་ཡིན་པའི་ཕྱིར། ལུས་ཀྱི་ཤེས་པ་དེ་ཡིད་ཀྱི་ཤེས་པ་མ་ཡིན་པའི་ཕྱིར་ལ་རོ། ཁྱབ་པ་མ་བྱུང་། ཨ་ནི་ད་དེ་རེད་བ། ཤེས་པ་ལ་དྲུག་ཡོད་རེད་བ། ཨེ་རེད། ཤེས་པ་ལ་དྲུག་དབང་པོ་ཤེས་པ་ལྔ་རེད་བ། ལའང་། དབང་པོ་ཤེས་པ་ལྔ་དེ་ག་འདྲ་ཟིག་རེད། མིག་གི་དབང་པོ། སྣའི་དབང་པོ། སྣའི་དབང་པོ། ལྕེའི་དབང་པོ། ལུས་ཀྱི་དབང་པོ། འོ་དེ་གི་ཤེས་པ་ལྔ་རེད་བ། ལའང་། དབང་པོ་མ་ནི་ཤེས་པ་ལ་བརྩི་གི་རེད་ད། ད་དབང་པོ་ལ་ལྔ་ཡོད་རེད། ཤེས་པ་ལ་ལྔ་ཡོད་རེད་ད། དབང་པོའི་ཤེས་པ་དེ་གི་ལ་ཤེས་པ་རང་བཞག་འོ་ར། ཤེས་པ་ཡིན་དེ་ཡིན། དབང་པོ་ཤེས་པ་ཤེས་པ་རོ། དབང་པོ་ཟེར་བ་དེ་ཤེས་པ་དུག་སེ་ཁང་པའི་སོགས་རུ་ལབ་ཡོད་རོ། ཤེས་པ་མེད་ན་ཁང་པ་སྟོང་པ་ཆགས་འགྲོ་རོ། ལ་དེ་ཚང་མ་ཡིད་ཀྱི་ཤེས་པ་རེད་དོ། ཡིད་ཤེས་པ་མ་རེད། དྲུག་པ་ཡིད་ཀྱི་ཤེས་པ་མ་གཏོགས་དབང་པོ་ཤེས་པ། དབང་པོ་ཤེས་པ་ཡིན་ན་ཡིད་ཀྱི་ཤེས་པ་མ་ཡིན་པའི་ཕྱིར། ཡིད་ཀྱི་ཤེས་པ་ཡིན་ན་དབང་པོ་ཤེས་པ་མ་ཡིན་པའི་ཕྱིར། ཤེས་པ་ཡིན་ཟེར་ན་ཡིད་ཀྱི་ཤེས་པ་མ་ཡིན། འོ་དེ་ལབ་དགོས་རེད། ཨོ་ལགས། ད་ཁྱོད་ཏཱ་ལའི་འདི་ལ་ཅག་ཤེས་འགྲོ་གི་འདུག་ད། དོ་བདག་གོ་མ་ཚོར་རེད་མ་གཏོགས། མ་རེད། དེ་ལ་དོན་དག་སེམས་པ་ནང་སླེབས་འདུག་ཡིན་ནའི་འདི་མ་ཏག་ཏག་ཁ་ནས་ལབ་ཤེས་མི་འདུག་ད། ཚོར་བ་ཡིན་ན་འདུ་ཤེས་མ་ཡིན་པས་ཁྱབ་པའི་ཕྱིར། དེ་ལ་འདུག་བ། ཚོར་བ་ཡིན་ན། བྱམས་པ་གྱོང་ཚར་མ་རེད་རིང་ལ། ང་ཡ། ཨོ། ད། འདི་རེད། དེ་ད་ལྟ་ང་ད་རྒྱ་ལ་འདུག་འགྲོ་གིན་ད། ད་ང་ད་ལོ་མ་རྒྱ་གར་འགྲོ་ནས་ངས་བལྟས་ཡར་སླེབས་དུས་བར་དུ་ངས་དེ་རིགས་ལམ་དེ་ངས་ཏག་ཏག་བཟོས་གླིང་ད། ང་ད་འདི་ལ་དུས་ཚོད་ཞིག་བཏང་རྒྱ་ལ་དེ་དུས་ཚོད་ཞིག་བཏང་བཏང་ཐུབ་མི་འདུག་དེ་ང་ལ། སྤྱོད་པ་བྱས་ཏེ་ཡག་པོ་འདུག་དེ། ད་ལྟ་དེ་ང་ཚོ། ཡ་ད། ཚོར་བ་ཡིན་ན། ཚོར་བ་ཡིན་ན། འདུ་ཤེས་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ། ཚོར་བ་ཡིན་ན་འདུ་ཤེས་ཡིན་པས་མ་ཁྱབ་པར་ཐལ། འདོད། ཚོར་བ་ཡིན་ན་འདུ་ཤེས་མ་ཡིན་པས་ཁྱབ་པར་ཐལ། འདོད། འདོད་ན་ཚོར་བ་དང་འདུ་ཤེས་གཉིས་ལ་མི་འདྲ་བའི་ཁྱད་པར་ཡོད་པར་ཐལ། འདོད། ཞོག་ཁྱད་པར་བཞག་དགོས་རེད། ད་འདུ་ཤེས་ཡིན་ན་འདི་འདྲས་འདི་འདྲས་ཀྱི་གོ་རེད། ཚོར་བ་ཡིན་ན་འདི་འདྲས་འདི་འདྲས་གོ་རེད། ད་མི་འདྲ་བའི་ཁྱད་པར་བཞག་དགོས་རེད། ཚོར་བ་དེ་མྱོང་བ་རེད་བ། ཨོ། འདུ་ཤེས་དེ། ག་རེ་ལབ་དགོས་རེད། འདུ་ཤེས་དེ། འདུ་ཤེས་ཟེར་དུས་ནམ་རྒྱུན་ང་ཚོ་བསམ་བློ་གཏོང་དུས་མི་དེ་ལ་འདུ་ཤེས་སྐྱེ་གི་མི་འདུག་ཨ་ནི་སྐྱེ་སྐྱེ་གི་འདུ་ཤེས་ཟེར་བྱེད་ཀྱི་འདུག་གཉིས་གཉིས་ཀྱི་འདུ་ཅ་ལག་གི་འདུ་ཤེས་བྱེད་ཀྱི་འདུག་ཟེར་ལབ་མི་དེ། ཁོ་ལ་དཔེ་མཐོང་སྐྱེ་ཡོད་མ་རེད། ད་མི་ཅ་ལག་གི་འདུ་ཤེས་ཁོ་རང་བཞག་རེད་ད་ཟེར་ལབ་མི་དེ། ལའང་འོ་འདི་ག་འདྲ་དེ་བྱེད་དུས་བྱེད་ལས་ག་འདྲ་ཅིག་སླེབས་འདུག་ཨ་ནི་སེམས་ནང་བསམ་བློ་གཏོང་སྟངས་ག་འདྲ་ཞིག་སླེབས་འདུག་དེ་དུས། ཡིད་ཀྱི། ག་རེ་ཟེར་ན། ཐ་སྙད་འདོགས་པ་ཟེར་ལབ་རེད། ཨ་ནི་ཐ་སྙད་འདོགས་པ། ཡུལ་གྱི་ཐ་སྙད་འདོགས་པ། གི་ཐ་སྙད་འདོགས་པ་གཅིག་པོ་རེད། ཐ་སྙད་འདོགས་པ་རེད། ཨ་ནི་ཐ་སྙད་ག་རེ་འདོགས་པ་རེད་ཟེར་ན། དཔེར་ན། མི་གཅིག་ལ་རིན་ཐང་ཁྱོན་ནས་མེད་པ་ཡིན་ན་ཁོས་བསམ་བློ་ག་རེ་གཏོང་རེད་ཟེར་ན། ཅ་ལག་རང་གི་འདུ་ཤེས་ཟེར་གྱི་ཡོད་ན་ཅ་ལག་གི་ཐ་སྙད་བཏགས་བཞག་ཡོད་རེད་ཁོ་རང་གི་ཅ་ལག་ད་སྤྱིར་བཏང་ངེད་ཚོ་དེ་ཁང་པ་རེད། ཤིང་སྡོང་རེད། ཀྱི་ཀྱི་རེད་ཟེར་ཡ་ད་གང་ག་འདུ་ཤེས་ཟེར་བ་དེ་བཏགས་རེད་ལབ་པ་རེད། འདུ་ཤེས་མེད་ན་ཡུལ་ལ་ཐ་སྙད་འདོགས་པ་ཡོད་མ་རེད་ཟེར་ལབ། ཨ་ལེ་ལགས། འདུ་ཤེས་ཟེར་བ་དེ་འདྲས་ཀྱི་གོ་གི་རེད་ཟེར་ལབ། ག་ཟེར་ན་འདི་ཤིང་སྡོང་རེད་ཤག་འདི་ཨ་ནི་ཁང་པ་རེད་ཤག་འདི་ཨ་ནི་ཀྱི་ཕུར་པ་རེད་ཤག་ལབ་ཡ་ཟེར། འདུ་ཤེས་ཟེར་བ་དེ་ཡིས་བཏགས་ཡོད་རེད་ཟེར། འདུ་ཤེས་ཟེར་བ་དེ་མེད་ན་དེ་འདྲའི་ཁྱད་པར་ཕྱེ་ཐུབ་མ་རེད་ཟེར་ལབ། དེ་མ་ཚང་ན། ད་ལྟ་ཁྱོད་རང་ཚོ་དེ་ད་རིགས་ལམ་སྦྱོང་མ་མྱོང་ཅེས་དེ་ཚོ་ག་རེ་ཟེར་ན་ཤེས་པ་དེ་ལ་བགོ་བཤའ་རྒྱག་འོར་ད། པར་པར་ཁྱད་པར་ཕྱེ་འོར་ཤེས་པ་ཟེར་བ་རྡོག་རྡོག་ཅིག་བཞག་ཨ་ནི་ངེད་ཚོ་གི་འདི་སྐྱིད་པོ་མི་འདུག་འདི་སྐྱིད་པོ་འདུག་ཟེར་ཡ་དེ་ཚོར་བ་ཟེར་བ་དེ་བྱེད་ཀྱི་ཡོད་རེད་ཟེར་ལབ་འོར། འདི་ཡག་པོ་འདུག་འདི་ང་ཚོ་དཔེ་སྐྱིད་པོ་བྱུང་དེ་རིང་དཔེ་སྐྱིད་པོ་བྱུང་ཟེར་བ་དེ་ཚོར་བ་རེད། དེ་རིགས་ཧ་གོ་གི་དེ་ཚོར་བ་ཟེར་བ། ཨ་ནི་དེ་རིང་དཔེ་ཉོབ་སོང་ཟེར་ཡ་འདྲ་བོ་དེ་ཚོར་བ་ཟེར་བ་དེ་བཟོ་གི་ཡོད་རེད་ཟེར་ལབ་འོར། ཚོར་བ་ཟེར་བ་དེ། རེད་བ། ད་འདུ་ཤེས་ཟེར་བ་དེ་ག་རེ་བྱེད་ཀྱི་རེད་ཟེར་ན། ལས་ཀ་ག་རེ་བྱེད་ཟེར་ན། འདི་ཁང་པ་རེད་ཤག་འདི་ཤིང་སྡོང་རེད་ཤག་འདི་ཀྱི་ཀྱི་རེད་ཤག་འདི་གཉིས་གཉིས་རེད་ཤག་ཟེར་བ་ཟེར་འདུ་ཤེས་ཟེར་བ་དེ་གི་ཐ་སྙད་བཏགས་ཡོད་རེད་ཟེར་ལབ་པ། ད་སེམས་པ་ཟེར་བ་དེ་རེད་བ། ད་འདུ་ཤེས་ཡིན་ན་སེམས་པ་ཡིན་པས་ཁྱབ་པའི་ཕྱིར། རྟགས་ཅི་བྱེད། མ་རེད་རྟགས་མ་གྲུབ། འདུ་ཤེས་ཡིན་ན་སེམས་པ་ཡིན་པས་མ་ཁྱབ་པར་ཐལ། འདོད། འདུ་ཤེས་ཡིན་ན་སེམས་པ་མ་ཡིན་པས་ཁྱབ་པར་ཐལ། འདུ་ཤེས་ཡིན་ན་སེམས་པ་མ་ཡིན་པས་ཁྱབ་པར་ཐལ་འདོད། འདུ་ཤེས་ཡིན་ན་སེམས་པ་མ་ཡིན་དགོས་ཏེ། ཁྱབ་སྟེ། གོ་ནས་གསུངས་ན་ག་ལ། འདུ་ཤེས་ཡིན་ན་སེམས་པ་མ་ཡིན་པས་ཁྱབ་སྟེ། ངོ་བོ་ཐ་དད་ཡིན་པའི་ཕྱིར། འགལ་བ་ཡིན་པའི་ཕྱིར་ལབ་དགོས། འགལ་བ་ཡིན་པའི་ཕྱིར། འདུ་ཤེས་དང་སེམས་པ་གཉིས་དེ་འགལ་བ་ཡིན་པའི་ཕྱིར། འདུ་ཤེས་དང་སེམས་པ་གཉིས་དེ་འདུ་ཤེས་དང་སེམས་པ་གཉིས་དེ་ད་འགལ་བ་ཡིན་ན། འདུ་ཤེས་ཀྱི་ཨ་ནི་ལས་ཀ་དེ་ཤེས་ཚར་རེད་རོ། ཐ་སྙད་ཡུལ་ལ་ཐ་སྙད་འདོགས་པ་དེ་རེད། སེམས་པའི་གི་ལས་ཀ་དེ་ག་རེད་ད། ཧོ་མ་སྐྱེ་ན། འདུ་ཤེས་ཀྱི་ལས་ཀ་ག་རེ་བྱེད་པ་རེད་ཟེར་ན། ཁོ་རང་གི་ལས་ཀ་ག་རེ་བྱེད་པ་རེད་ཟེར་ན། ཡུལ་ལ་ཐ་སྙད་འདོགས་པ་དེ་རེད་རེད་བ། འདུ་ཤེས་ཀྱི་ལས་ཀ་དེ། སེམས་པའི་གི་ལས་ཀ་དེ་ད་དེ་ནང་བཞིན་གྱི་བཞག་དགོས་དེ་ཞོག་སེམས་པའི་གི་ལས་ཀ་སེམས་པའི་ལས་ཀ་ག་རེ་ཡིན་ན། སེམས་ཟེར་དུས་ཨ་འདྲའི་ག་བརྫིས་དེ་ཡག་སོ་དེ་འདྲའི་བྱས་ནས། ཡིན་པ། བརྫིས་དེ་ཡག་ཅིག་དོ་ད་ཡུལ་དེ་ཀྱི་ཕར་ཤོར་མ་ཡུལ་བ་བྱས་ནས་ཨ་འདྲའི་ཀྱི་བཟུང་དེ་ཡག་སོ་དེ་སེམས་པ་ཟེར་བ་དེ་བྱེད་དགོས་རེད་ཟེར་ལབ། སེམས་པ་ཟེར་བ་དེ་མེད་ན། དེ་ལ་ཀྱི་སྐད་ཅིག་འདྲ་བོ་བྱེད་ཐུབ་མ་རེད་ལབ། ལག་སོ་ཤོར་འགྲོ་རེད་ལབ། གང་ག་དེ་གི་མ་རེད་ལབ། མངོན་གྱུར་ན་འགྲིག་རེད། མངོན་གྱུར་ན་འགྲིག་རེད། མ་རེད། སེམས་པ་ཟེར་བ་དེ་ག་རེ་བྱེད་པ་རེད་ཟེར་ན། ང་ཚོ་སྒོམ་འདྲ་བོ་བརྒྱབ་བསྡད་པ་ཡིན་ན། སེམས་པ་ཡི་སེམས་པ་ཟེར་ན་ད་དེ་ལ་ཡུལ་བ་ལ་བལྟས་ན་ཡུན་རིང་པོ་ཅིག་དེ་ལ་བསྡད་ཐུབ་རེད་ལ། ཁོ་སྐད་ཅིག་འདྲ་བོ་བྱས་ནས་དེ་ལ་བསྡད་ཡོད་རེད་ལ། སེམས་པ་ཟེར་བ་དེ་མེད་ན་ག་ས་ག་ལ་ཤོར་འགྲོ་རེད་ལ། དེ་ལ་དམིགས་པ་གཏད་ཐུབ་མ་རེད་ལ། དེ་ལ་བཞག་ཐུབ་མ་རེད་ལ། དཔེར་ན་ང་ཚོ་བསམ་བློ་གཏོང་ན། ད་ཐ་ན་ང་དཔེ་ཆ་ཞིག་བསམ་བློ་གཏོང་དགོས་བསམ་ན་སེམས་པས་བྱེད་ཀྱི་ཡོད་རེད་ཟེར་ལབ་རེད། སེམས་པ་མེད་ན་དཔེ་ཆ་བསམ་བློ་གཏོང་དགོས་བསམ་པའི་གི་བློ་དེ་ཡོང་མ་རེད། ཨ་ནི་ང་ཀྱི་ཤིང་སྡོང་དེ་ལ་ཅིག་བལྟ་དགོས་བསམ་པ་ཡིན་ན་དེ་སེམས་པ་ཟེར་བ་དེ་བྱེད་དགོས་རེད། སེམས་པ་ཟེར་བ་དེ་མེད་ན་དེ་ལ་བལྟ་དགོས་བསམ་པའི་གི་བསམ་བློ་དེ་ཡོད་མ་རེད་ཟེར་ལབ་རེད། སེམས་པ་དེ་ཡུལ་ཅན་ལ་བཞག་ན་འགྲིག་གི་རེད། ཡུལ་ཅན་རོགས་དེ་ཚོ་ག་ག་ཤེས་པ་རོགས་དེ་ཤེས་པ་ལ་ཡུལ་ཅན་རྐྱང་རྐྱང་བཞག་དགོས་རོགས། ད་ལྟ་དེ་ར་དང་། ཀུན་འགྲོ་ལྔ་ཟེར་ལབ་དང་ཤེས་པ་ཆ་ཚང་མཉམ་དུ་འགྲོ་གི་རེད་ལ། ཀུན་འགྲོ་ཟེར་ལབ་འོང་དུས། ཤེས་པ་ཅིག་ཡིན་ན། ཁོ་ཚོ་ང་རོགས་པ་ཡོད་རེད་ཟེར་ལབ་པ་རེད། མིག་ཤེས་པ་ཡིན་ན། ཨམ་ཅོག་ཤེས་པ་ཡིན་ན། སྨྱོན་པའི་ཤེས་པ་ཡིན་ན། སྤུ་གུའི་ཤེས་པ་ཡིན་ན། བ་ཕྱུགས་ཤེས་པ་ཡིན་ན། འདི་ལྔ་དེ་ཡོད་རེད་ལབ་པ་རེད། ཤེས་པ་ཅིག་ཡིན་ཟེར་བའི་ཤུགས་ལ་འདི་ལྔ་དེ་རོགས་པ་སླེབས་འོང་རེད་ཟེར་ལབ་པ་རེད། སེམས་པ་ལ་སེམས་པ་བཞག་ལབ་དུས་ག་རེ་ག་འདྲ་ག་འདྲ་ལབ་པ་རེད། ཁོ་ཡུལ་ལ་དམིགས་པ་གཏད་མཁན་གྱི་ཤེས་པ་ཅིག་ལ་ཨ་ནི་སེམས་པ་ཟེར་ལབ་རེད། སེམས་བྱུང་། ཡུལ་ལ་དམིགས་པ་གཏད་མཁན། ཨོ། དམིགས་པ་དེ་འདྲའི་གི་ཕོ་ཀ་སི་བྱེད་ཡོད་རོ། དེ། ད་དེ་འདྲའི་གི་བཞག་བཞག་ན་ག་མི་འགྲོ། སྣང་ཡུལ་དང་འཇུག་ཡུལ་ལ་དེ་ན་འགྲིག་གོ་ར། སྣང་ཡུལ་འཇུག་ཡུལ་མ་རེད། ད་ལྟ་སྣང་ཡུལ་འཇུག་ཡུལ་ཟེར་བ་ད་ཡུལ་ལ་ཕར་བྱང་འགྲོ་ར། ད་ལྟ་དེ་ཡུལ་ཅན་ལ་བཞག་ཡོད་ར་ཚོར། ཡུལ་ཅན་དེ་སྣང་ཡུལ་ཆགས་མ་རེད། སྣང་ཡུལ་ཆགས་མ་རེད། སྣང་ཡུལ་ཟེར་བ་དེ་ཡུལ་ལ་ཕར་བཞག་དགོས་རོ། ཨོབ་ཇེག་ཊི་བཞག་དགོས་རེད། ཨ་ནི་ཁྱོད་རང་ཚོ་ལ་རྟགས་གསལ་གཏོང་ཡ་འོ་ན་ཁྱམ་ད་གར་གཏོང་ན་ཅིག་གཏོང་དེ་ངས་ལས་རྒྱག་དགོས། རྟགས་གསལ་མ་ཁ་ལ་ཐོན་ཡ་དེ་ཅིག་སླེབས་ཡ་ཁྱད་པར་ཡོད་རེད་ཁྱོད་རང་ཚོ། འབྲེལ་པ་གཉིས་བཞག་རྒྱུ་མེད་པའི་ཕྱིར། རྟགས་མ་གྲུབ། འབྲེལ་པ་གཉིས་བཞག་རྒྱུ་ཡོད་པར་ཐལ། འདོད། འདོད་ན་ཞོག་གཞི་སྟོང་དོན་གཉེར་གྱི་འདུན་པ་དང་བྱང་ཆུབ་དོན་གཉེར་གྱི་འདུན་པ་གཉིས་ཆོས་ཅན། འདུན་པ་ལ་མེད་ད་གི་ལ་འབྲེལ་པ་གཉིས་ལ། ཨ་ལེ། སྒྲིབ་པ་གཉིས་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆོས་ཅན། ཡིན། བྱམས་པ་ལ་རོགས་པ་བྱེད་དང་། ང་རོགས་པ་བྱེད། ད་ཁྱེད་ཚོ་འགོ་ཚུགས་ཨ། ང་བསམ་བློ་ཞིབ་བཏང་དེ་ད་དཔེ་མགོ་སྤུ་རུ་ཅུ་རི་ཀྱང་བསྡད་ཡོད་ད། རོགས་པ་བྱེད་མཁན་མེད་ན་དགེ་ལགས་ང་ཡོང་གི་མི་འདུག་གཅིག་པོ། ཕེ་ཏེ་ཡིས་རོགས་པ་བྱེད་མཁན། གཞན་པ་མཐོང་ཡག་མི་འདུག་སུ་བྱེད། ད་ལོ་ང་ནི་ཅེས་འགོ་ཚུགས་མི་འདུག་ད་ཉན་དེ་ཡ། ཨ་ཅོ་ཀོན་དང་སུ་ཨ་ཅོ་ཀོན་ཅོ་འདི་མི་འདུག་དེ་རེད། སྒྲིབ་པ་གཉིས་ཞོག་ལ་དགེ་ལགས་སྒྲིབ་པ་གཉིས་ཞོག་སྒྲིབ་པ་གཉིས་ཞོག་ཟེར་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆོས་ཅན། ཉོན་སྒྲིབ་ཆོས་ཅན་བཞག་རྒྱུ་མེད་པའི་ཕྱིར། ཨེ་འདྲ་ལགས་མ་རེད་ད། ལྟ་ས་རྟོགས་ཟེར་གར་རྟོགས་ན་འདྲ། ཉོན་སྒྲིབ་ཆོས་ཅན་ཤེས་སྒྲིབ་ཡིན་པར་ཐལ། ཨེ་འདྲ་རྟོགས་ན་འགྲིག་གི་རེད། ཁོ་ག་ལབ་ལབ་རེད། ཁ་ག་ལབ་ཉན་འཕྲོ་ན་རེད། ཐར་དང་ཁྱེད་ལབ་ཤེས་ས་ན་ནི་ག་ལབ་ཉན་འཕྲོ་ན་རེད་ཁོ་ཁ་ལ། ཉོན་སྒྲིབ་ཆོས་ཅན་ཤེས་སྒྲིབ་ཡིན་པར་ཐལ། ཅིའི་ཕྱིར། ཉོན་སྒྲིབ་ཆོས་ཅན་ཤེས་སྒྲིབ་མ་ཡིན་པར་ཐལ། འདོད། མ་ཡིན་ཏེ། གཙོ་བོར་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་ཡིན་པའི་ཕྱིར། ཤེས་སྒྲིབ་ཆོས་ཅན་ཉོན་སྒྲིབ་མ་ཡིན་པར་ཐལ། འདོད། ཤེས་སྒྲིབ་ཆོས་ཅན་ཉོན་སྒྲིབ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་ཏེ། མ་ཡིན་པར་ཐལ་ཟེར། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་མ་སྒྲིབ་པ་མ་ཡིན་པའི་ཕྱིར། གཙོ་བོ་ལབ་མ་རེད་གི་ལ། དེ་ད་རྟོགས་དགོས་རེད་ཁྱོད་རང་། ཀོ་ཙོ་ཐ་ས་ཟུར་ད། ཉ་སེམས་ཤེས་ཆེ་ཡོད་ཨ་འདྲ་གི་གཡུག་ཡག་ཅོ་དེ་སོ། འོ་འདི་ག་འདྲ་སེ་བརྗོད་རེད་གི་ལ། འོ་དེ་ལ་དུས་ག་ལ་འདི། ཨ་ནི། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་མ་ཡིན་པའི་ཕྱིར་ལབ་རོགས། ལབ་སོང་ད། ཤེས་སྒྲིབ་ཆོས་ཅན། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་སྒྲིབ་པ་མ་ཡིན་པར་ཐལ། འདོད་ལབ་སོང་ན། ཤེས་སྒྲིབ་ཆོས་ཅན། ཐར་པ་ཐོབ་པ་ལ་བར་དུ་མི་ཆོད་པར་ཐལ། འདོད་ལབ་སོང་ན། ཐར་པ་ཐོབ་པ་ལ་བར་ཆད་མི་བྱེད་པར་ཐལ། དེ་བར་ཆད་བྱེད་ཀྱི་རེད་ད། ཤེས་སྒྲིབ་ཀྱིས་བར་ཆད་བྱེད་ཀྱི་རེད། དེ་ལབ་ཐུབ་མ་རེད། དེ་ནས་ལ་དགའ་བོར་དེ། ཨེ་འདྲའི་བ་ཟེ་རོ་ཟེ་རོ་རྟགས་གསལ་ཟེར་བ་གཏོང་དུས་ཟེ་རོ་ཟེ་རོ་ཟེ་རོ་གཏོང་གི་རེད། དང་པོ་དོག་དོག་སུ་བ་ཡོད་ཨ་ནི་ཟེ་རོ་ཟེ་རོ་ཟེ་རོ་གཏོང་གི་རེད། དེ་ནི་ཕ་ཏོ་ཕ་ཕྱོགས་ལ་གནོད་བྱེད་ག་འདྲའི་འགྲོ་གི་འདུག་ལྟ་དགོས། ལགས། འོ་ཏོ་བྱས་ད། ལགས་སོ། ཨ་ནི་དེ་འདྲའི་འདྲ་བོ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་གསལ་བཟང་གིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།